འདྲ་དེ་སེམས་ཙམ་པའི་བདེན་གྲུབ་ཉིད་དུ་ཁས་མི་ལེན་པར་ཐལ། འདོད་རེད་བ། དེ་འདྲ་དེ་བདེན་གྲུབ་ཉིད་དུ་ཁས་བླངས་པ་དེ་ཡང་དབུ་མ་པས་བཀག་པ་མ་ཡིན་པར་ཐལ། འདོད་རེད་བ། འཁོར་གསུམ་གྱི་ཚུལ་དེ་ཡིན་པ་དང་དེ་ལྟར་ཡིན་པ་དེ་ཡང་ཀུན་མཁྱེན་མི་ཕམ་པའི་དགོངས་པ་ཡིན་པའི་ཕྱིར། ང་ཚོ་རེད་བ། ཡིན་པ་དེར་ཞེས་བཀོད་པའི་ཞེས་པའི་སྐབས་སུ་ཡང་རང་ངོས་ཀྱི་རྣམ་ཤེས་བདེན་པར་གྲུབ་པ་བཀག་པ་ཡིན་གྱི། ཐ་སྙད་ཙམ་དུ་གྲུབ་པ་ནི་བཀག་པ་མ་ཡིན་ཏེ་ཞེས་གསུངས་པའི་ཕྱིར། ཡ། གཞན་དབང་གི་རྣམ་ཤེས་བདེན་པར་གྲུབ་པ་བཀག་པ་ཡིན་གྱི། ཐ་སྙད་ཙམ་དུ་གྲུབ་པའི་གཞན་དབང་གི་རྣམ་ཤེས། མ་རེད། གཞན་དབང་གི་རྣམ་ཤེས་བདེན་པར་གྲུབ་པ་བཀག་པ་ཡིན་གྱི། འོ་ན་གཞན་དབང་གི་རྣམ་ཤེས་བདེན་པར་གྲུབ་པ་བཀག་པ། དེ་འདྲའི་གཞན་དབང་གི་རྣམ་ཤེས་བདེན་པར་གྲུབ་པ་འདོད་པའི་རྒོལ་བ་དེ་ལ་ཟེར་ར། སྔོན་རྒོལ་གྱི་རྒོལ་བ་དེ་ལ་སེམས་ཙམ་པ་གྱི་རྒོལ་བ། དེ་འདྲའི་གཞན་དབང་གི་རྣམ་ཤེས་དེ་ཆོས་ཅན། སེམས་ཙམ་པའི་ཕྱོགས་བདེན་གྲུབ་ཏུ་ཁས་ལེན་པ། མ་ཟད་དེ་འདྲའི་གཞན་དབང་གི་རྣམ་ཤེས་དེ་ཆོས་ཅན། འོ་རེད། དེ་ལྟར་ཀུན་གཞི་མེད་ཀྱང་འདོད་ནུས་ཕྱིར། ལ་ལ་ནི་གང་ཡིན་རུང་། བློ་ནི་ཀྱང་ནི་ཞེས་པའི་ཁ་ནས་བརྩམས་པའི་གཞན་དབང་གི་རྣམ་ཤེས་དེ་ཆོས་ཅན། འོ་རེད། འོ་ལ། འོ་ཡ། ལ་ལ་ནི་གང་ཡིན་རུང་། བློ་ནི་ཀྱང་འབྲས་བུ་ཡང་དག་འབྱུང་བ་རིགས་པར་ཆེས་ཞེས་པའི་ཁ་ནས་བརྩམས་པའི་གཞན་དབང་གི་རྣམ་ཤེས་དེ་ཆོས་ཅན། སེམས་ཙམ་པའི་ཕྱོགས་བདེན་གྲུབ། མ་ཟད་མ་ཟད། དེ་འདྲའི་གཞན་དབང་གི་རྣམ་ཤེས་དེ་ཆོས་ཅན། སེམས་ཙམ་པའི་ཕྱོགས་བདེན་གྲུབ་ཉིད་དུ་ཁས་ལེན་པ། འོ། ད་ཞིག་དང་། ཁྱོད་སེམས་ཙམ་པའི་བདེན་གྲུབ་ཉིད་དུ་ཁས་མི་ལེན་པ་དེར་ཁྱོད་ཚོགས་བརྒྱད་ཀྱི་ནང་གསེས་སུ་གྱུར་པའི་རྣམ་ཤེས་དེ། དྲི་བ་དྲི་བ་ཨ་རེ། འོ་ན་དེ་འདྲ་དེ་ཡང་བདེན་གྲུབ་ཉིད་དུ་ཁས་ལེན་པ་མ་ཡིན་པར་ཐལ། ད་ཞིག་དང་། དེ་འདྲ་དེ་བདེན་གྲུབ་ཉིད་དུ་ཁས་ལེན་པ་ཡིན་པ་དང་དེ་འདྲ་བདེན་མེད་དུ་སྒྲུབ་དགོས་ཀྱི་རྒོལ་བ་དེ་སེམས་ཙམ་པ། ད་ཞིག་དང་། འདོད་ན་དེ་སྔ་རྒོལ་དེ་ལ། དེ་ཚེ་ཀུན་གཞི་མེད། ད་རེ་བ་མེད་ཀ་དོ་ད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 ། རེ་བ་ཡོད་མ་རེད་ཡ་དོ་ཚོ། རེད་དེ། རེད་རེད་རེད་རེད། རེད་ད་རེད་ཨ་མདོ་བ་དེ་རེད་ད་རེད། སོང་ན། དེ་ཚེ་ཀུན་གཞི་མེད་ཀྱང་འདོད་ནུས་ཕྱིར། ལ་ལ་ནི་གང་ཡིན་རུང་། བློ་ནི་ཀྱང་འབྲས་བུ་ཡང་དག་འབྱུང་བ་རིགས་པར་ཆེས་ཞེས་པའི་སྐབས་ཀྱི་སྔ་རྒོལ་དེ་ལ་སེམས་ཙམ་པ་འཇུག་དགོས་པ། དེ་འདྲའི་ཡང་སྔ་རྒོལ་དུ་གྱུར་པའི་སེམས་ཙམ་པ་དེ་ཉིད་ཀྱིས་དེ་ནི་དེ་འདྲའི་གང་ཉིད་དམ་པའི། ཨོ། ང་ཚ་དེ་གི། ཅི་མོ་བྱས་ན་ར་དེ་རེད། ཅི་ག་སེམས་ཙམ་པ་ཆི་རེད། མདོར་ན་དེ་ཚེ་ཀུན་གཞི་མེད་ཀྱི་མང་པོ་བཤད་དགོས་ནི་མ་རེད་ད་ནི་དེ། ཉོན་ད་རེད། ཨེ་ཡོང་མི་ཡོང་གི་ཆུ་ཆེན་ནི་འཇོག་དེ་ཆུ་ཆེན་འཇོག་གི་དེ་ཡོད་རེད་བྱ། དེ་ཚེ་ཀུན་གཞི་མེད་ཀྱང་འདོད་ནུས་ཕྱིར། ལ་ལ་ནི་གང་ཡིན་རུང་། བློ་ནི་ཀྱང་འབྲས་བུ་ཡང་དག་འབྱུང་བ་རིགས་པར་ཆེས་ཞེས་པའི་སྐབས་ནས་བརྩམས་པའི་སྔ་རྒོལ་དེ་ཆོས་ཅན། ཨོ་རེད། ཁྱོད་ཀྱིས་དེ་ནི་ཡ། ཡ་དེ་ཕྱིར་ཀུན་གཞི་མེད་ཀྱང་འདོད་ནུས་ཕྱིར་ཞེས་པའི་སྐབས་ནས་བརྩམས་པའི་ཀུན་གཞིའི་རྣམ་ཤེས་དེ་ཉིད་བདེན་གྲུབ་ཏུ་ཁས་ལེན་པ། དེ་མི་ལེན་པ་དེར་དེ་འདྲ་དེ་འདྲའི་སྔ་རྒོལ་དེ་ལ་སེམས་ཙམ་པ་དེ་འཇུག་དགོས་པ། ཁས་ལེན། ཁྱོད་བདེན་གྲུབ་ཁས་ལེན། བདེན་གྲུབ་ཁས་མི་ལེན། ཨོ་ཡ། བདེན་གྲུབ་དེ་ཁས་ལེན་པར་ཐལ། དེ་འདྲའི་ག་ཡ་སྐབས་ཀྱི་རྒོལ་བ་དེ་བདེན་གྲུབ་ཏུ་ཁས་བླངས། ཡ་དེ། དེ་ཡ། དེ་ཡ་དབུ་མ་པ་རྣམས་ཀྱིས་དེ་བདེན་མེད་དུ་གཏན་ལ་ཕབ་པ། དེ་སྔ་རྒོལ་དེ་དེ་བདེན་གྲུབ་ཏུ་ཁས་བླངས་ནས། དབུ་མ་པ་རྣམས་ཀྱིས། དབུ་མ་པ་རྣམས་ཀྱིས་ཡ་དེ་བདེན་མེད་དུ་གཏན་ལ་ཕབ་པ། མ་ཡིན་ན་བདེན་པར་གྲུབ་པ་འགོག་པ་ཡིན་གྱི། ཀུན་གཞིའི་རྣམ་ཤེས་ཐ་སྙད་དུ་གྲུབ་པ་ཙམ་པོ་བ་ནི་འགོག་པ་མ་ཡིན་ཏེ་ཞེས་པའི་སྐབས་ནས་ཡ། བདེན་པར་གྲུབ་པ་འགོག་བྱེད་ཀྱི་གཞུང་ཚིག་ཅིག་ཞོག་ཞེས་པའི་སྐབས་ནས་བརྩམས་པའི་དེ་ནི། ཞེས་པའི་སྐབས་ནས་བརྩམས་པའི་མ་ཟད་ཞེས་དེ་འགོག་བྱེད་ཀྱི་གཞུང་ཚིག་ཞོག་ཟླ་བ་གྲགས་པས་བཀག་ཟེར་བ་ཡིན། ད་ལྟ་བ་ཀུན་གཞིའི་རྣམ་ཤེས་བདེན་པར་གྲུབ་པ་འགོག་པ་ཡིན་གྱི། ཀུན་གཞིའི་རྣམ་ཤེས་ཐ་སྙད་ཙམ་པོ་ནི་འགོག་པ་མ་ཡིན་ཏེ་ཞེས་པ་དེ། ད་ལྟ་ཟླ་བ་གྲགས་པས་འགོག་ཚུལ་ལ་བཤད་པ། འཇུག་པ་རྩ་འགྲེལ་གྱི་སྐབས་སུ་འགོག་ཚུལ་ལ་བཤད་པ་ཡིན། མ་ཡིན་པ་དེར་དེ་འགོག་བྱེད་ཀྱི་ཡང་འཇུག་པ་རྩ་བའི་ལུང་ཟིག་རྟགས་མ་གྲུབ་ཞོག་ཞེས་པའི་སྐབས་ནས་བརྩམས་པའི། མ་དེ་གཞུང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 ་ཡ། ད་རེས་ཀྱི་གཞུང་དེ་བཞག་ན་ཆོག་གི། འོ་ཐ། ད་རེས་ཀྱི་གཞུང་དེ་སྐབས་ནས་དེ་ནི་ཀུན་གཞིའི་རྣམ་ཤེས་བདེན་པར་གྲུབ་པ་དེ་བདེན་པར་གྲུབ་པ་དེ་འགོག་པ། མ་རེད་མ་རེད། ཁ་དྲོ་དེ་མ་འདི་ཁ་དྲོ་འཇམ་པོ་དེ་འདི་ལྟ་ཡང་རེ་བ་ད་རེ་བ་འཇམ་པོ་དེ་ཁ་དྲོ་འཇམ་པོ་གཉིས་ཀ་ད་སང་འདི་འགོག་མ་ཐག་རེད་ར། རེ་བ་ཁ་དྲོ་འཇམ་པོ་གང་དེ་རེ་བ་ད་ངས་ཁ་དྲོ་ད་རེ་བ་ད། ཁ་དྲོ་འཇམ་པོ་གང་སྦྱར་གི་ཡོད་ཞིག་ད་རེ་བ་ད། དེ་བས་སྐབས་ནི་ཀུན་གཞིའི་རྣམ་ཤེས་བདེན་གྲུབ་དེ་འགོག་པ། མ་རེད་གོ་ཕྲ་རགས་གཉིས་ཡོད་ཡོད་མི་ཡོད་ངས་ཁྱོད་ད་རུང་གི་རྩ་དང་རེད། ཁྱོད་ད་རུང་གི་མོ་བཏང་མ་ཟིག་གི་ནི་གཅིག་ཡོད་ནི་རེད་གཉིས་ཡོད་ནི་རེད་ཡོད་ཡོད་ཚད་པོ་བཤད་ཚུལ་ཡོད་ནི་མ་རེད། ཞེས་པའི་སྐབས་སུ་ཀུན་གཞིའི་རྣམ་ཤེས་བདེན་པར་གྲུབ་པ་འགོག་པ།